སྐད་ཆ་གི་ལེ་ཚན་དྲུག་པ་གསན་གཟིགས་གནང་མཁན་ཚང་མ་ལ་ནི་བསྐྱར་དུ་འཚམས་འདྲི་ཞུ་ཡས་དང་། ད་དེ་རིང་གི་ངོ་སྤྲོད་བྱས་དེ་ག་རེ་ཟེར་ན། 3D Warehouse ལབ་ཡས་དེ་ངོ་སྤྲོད་བྱས་ཡིན། 3D Warehouse ལབ་ཡས་དེ་དོན་དག་ག་རེ་ལབ་པ་ཡིན་ན། དེའི་ནང་ལོགས་ལ་ཨ་ནི་མི་གཞན་པ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། བཟོ་ལྟ་དང་དེ་འཆར་གཞི་དེ་འདྲས་འདྲ་མི་འདྲ་བཟོ་བྱེད་ཀྱི་རི་མོ་དེ་འདྲས་ཡང་ཡར་བླུགས་བྱེད་རྒྱུ་དེ་འདྲས་ཡིན་པ་ནི་དེ་བརྒྱུད་ནས་མར་ཕབ་ལེན་བྱས་ནས་ཡང་སོ་སོ་བེད་སྤྱོད་བཏང་ཡ་ཡོད་པ་ཅིག་རེད། ད་ནང་བཞིན་གྱི་སོ་སོ་རང་གི་ཡང་ཅིག་དེ་འདྲའི་བཟོ་བྱེད་རྒྱུ་དཔེར་ན་འདི་འདྲ་བོ་འདི་འདྲའི་བཟོ་ནི་ཡོད་རེད་བ། 3D Warehouse བརྒྱུད་ལ་ཡར་བླུགས་བྱས་པ་ཡིན་ན། ཨ་ནི་བླུགས་ནས་སོ་སོ་རང་གི་བེད་སྤྱོད་བཏང་ཡ་དང་། ད་ནང་བཞིན་མི་གཞན་པ་གི་བེད་སྤྱོད་བཏང་ཆོག་ཡ་བྱས་ཁག་གཉིས་འདུག་གདམ་ག་ཡོད་རེད་བ། འོ་དེ་ཡོད་པ་ནས་ཨ་ནི་མི་གཞན་པ་ལ་བེད་སྤྱོད་བཏང་ཡ་ཡོད་པ་དེ་འདྲའི་བཟོ་བ་ཡིན་ན་ཡང་གཞན་པ་གིས་ཡང་3D Warehouse བརྒྱུད་ནས་མར་ཕབ་ལེན་བྱས་ནས། ཡང་ཁོ་རང་གིས་དེའི་སྒང་ལ་ནི་རིག་པ་གསར་བ་རྙེད་ཡས་རེད། ཡང་ན་ད་རང་བེད་སྤྱོད་བཏང་ནས་ད་ག་འདྲ་ག་རེ་བྱས་པ་ཡིན་ན་འདུག་སེ་བྱས་ཡོད་འདི་རྒྱུ་འོ་དེ་འདྲ་ཞིག་རེད། ད་3D Warehouse ལབ་ཡས་དེ་དེ་འདྲའི་བེད་སྤྱོད་བཏང་ཡ་ལ་དང་པོ་ངེད་ལ་ཁ་བྱང་ཞིག་དགོས་པ་རེད། ཁ་བྱང་དེ་ཨ་ནི་དེ་ཡ་གུ་གལ་གི་ག་རེ་ཟེར་ད་ཡིན་ལ་ཟེར་བ་རེད་པས། ད་དེ་འདྲ་ཅིག་རེད་དེ་ཤག་ད་3D Warehouse ལབ་ཡས་དེ་འདི་ཁོ་རང་རང་འདྲ་བོ་ཆ་བཞག་པ་ཡིན་ན་SketchUp དེ་སྒོ་ཕྱེ་ནས་གི་Window ནང་ལོགས་ལ་3D Warehouse ལབ་ཡས་དེ་འདུག་འདིའི་བརྒྱུད་ནས་ཕར་འགྲོ་ནས་འགྲོ་ཡ་ཡོད་རེད། ད་དེ་རིང་ངས་འགྲེལ་བཤད་ཀྱི་ཁྱེད་ཚོ་ལེ་ཚན་ལྔ་པ་ནང་གི་མཐའ་མ་དེ་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་ངས་མ་ལྟ་བུ་ན་འདི་འདྲའི་འདྲ་བོ་ཆ་བཞག་ན་འདིའི་སྒང་ལ་ངས་ཀམ་པུ་ཊར་ཞིག་བཞག་ཡིན་ཟེར་བ། ཀམ་པུ་ཊར་བཞག་ཡིན། དེབ་བཞག་ཡིན། ད་ནང་བཞིན་གྱི་འདི་ལ་ཕ་ཡིལ་ལ་འདི་ཡིག་ཆ་དེ་འདྲ་བཞག་ཡིན། དེ་འདྲ་བཞག་ཡ་ཡིན་པ་ཡིན་ན། འོ་ད་འདི་3D Warehouse བརྒྱུད་ནས་མི་གཞན་པ་གིས་བཟོ་བྱེད་རྒྱུ་ཞིག་ཡོད་ར། དེ་མར་ཕབ་ལེན་བྱས་ནས་གི་སོ་སོ་བེད་སྤྱོད་བཏང་ཡ། འོ་དེ་སྐོར་ལ་མར་ཕབ་ལེན་བྱེད་སྟངས་ག་འདྲས་བྱེད་དགོས་འདུག་བེད་སྤྱོད་ག་འདྲས་བཏང་དགོས་འདུག་འོ་དེ་སྐོར་ལ་ངོ་སྤྲོད་བྱས་ཡིན། ད་འདི་འདྲ་ཞིག་རེད། ད་འདི་འདྲ་ཞིག་ངོ་སྤྲོད་བྱས་ལ་ཡ་ཐོག་མ་3D Warehouse ལབ་ཡ་དེ་ཁ་བྱང་ཞིག་བཟོ་དགོས་པ་རེད། ཁ་བྱང་ཞིག་བཟོ་ཡ་ལ་ཨ་ནི་ག་རེ་དགོས་རེད་ལབ་ན་ཨ་ནི་ཨི་མེལ་ཁ་བྱང་དགོས་རེད། ཇི་མེལ་ཁ་བྱང་ཞིག་ཡོད་ན་འགྲིག་གི་རེད། འདི་རེད། ད་ཇི་མེལ་ཁ་བྱང་བྱས་ཨ་ནི་ཁ་བྱང་ག་འདྲས་བཟོ་དགོས་རེད་ལབ་པ་ཡིན་ན། ད་ང་ཚོ་ཨིན་ཊར་ནེཊ་ནང་ཕྱིན་ར། ཨིན་ཊར་ནེཊ་ཟེར་རེད་འདི་བྷ་རའུ་ཟར་ཁ་ཕྱེ། དེའི་ནང་ལོགས་ལ་ཨ་ནི་3D ཨ་ནི་WAREHOUSE ཧོས་ནང་གི་ཁང་པ་ལས་ཧོས། ཨ་ནི་.com .com ལབ་ཡས་དེ། འོ་དེ་སྒོ་ཕྱེ་ན་3D Warehouse ལབ་ཡས་དེ་འདི་རེད། འདི་འདྲ་བྱས། ད་འདི་བརྒྱུད་ནས་མར་སོ་སོ་གི་དགོས་ཡ་གི་རི་མོ་འདྲ་མི་འདྲ་ཕབ་ལེན་བྱེད་ཆོག་རེད། ད་ཡིན་པ་ཡིན་ན་ཐོག་མ་འདི་ལ་ག་རེ་བྱེད་དགོས་ཟེར་ཕབ་ལེན་མ་བྱས་སྔོན་ལ་འདི་ཁ་བྱང་ཞིག་ཐོག་མ་བཟོ་དགོས་པ་རེད། ཁ་བྱང་བཟོ་ལ་འདི་སུ་འདི་ལ་ནི་འདི་སུ་ལ་འདི་ཅིག་འདི་ནང་ལོགས་ལ་ཀི་ལིག་བྱས། འདི་ལས་སོ། ད་འདི་ནང་སའིན་ཨིན་བྱས་དུས་ཀི་རི་ཨེཊ་ལ་འདི་གསར་པ་བཟོ་ཡ་ཞིག་ར་ག་རེ་བྱས་པ་ཡིན་ན་འདུག་གཅིག་ནས་གཞན་འགྲིག་པ་རེད། འདུག་སེ་གཅིག་ནས་བཙལ་ཞིག་གུ་ལི་ཡ། འདི་ག་ཅིག་རེད། འདི་ནས་ཨི་མེལ་ཨེ་ཌི་རེ་སི་བླུགས་ཤོག་ལབ་ཡ་ཞིག་ར། དེ་ཨི་མེལ་ཨེ་ཌི་རེ་སི་རྙིང་པ་དང་པོ་བཟོ་བསམ་རྒྱུ་ཤེས་པ་ཡིན་ན་འདི་བཟོ་བསམ་རྒྱུ་བླུགས་པ་དང་ལང་ཚོ་པ་སི་ཝར་ཌི་འཁྱེར་ཤོག་ལབ་ཡ་རེད། པ་སི་ཝར་ཌི་རྒྱག་ནི་ཁོ་རང་སའིན་ཨིན་བྱས་ལང་ཚོ་ཁ་ཕྱེ་རེད་ར། ད་གལ་སྲིད་གསར་པ་བཟོ་དགོས་ཉིན་ཤེས་ན་ད་ག་འདྲ་འདི་ནང་ལ་ཨི་མེལ་ཁ་བྱང་བླུགས་དགོས་རེད། ཁྱེད་བཟོ་མ་མྱོང་མཁན་ཞིག་བླུགས་ཡ་འདུག་སེ་ལབ་ཡ་རེད། འདི་ཁ་བྱང་དེ་བླུགས་པ་ལང་ཚོ་ཁྱོད་རང་གི་མིང་། First བྱས། Last name། First name བླུགས། ཨ་ནི་པ་སི་ཝར་ཌི་བླུགས་ཤོག་ལབ་ཡ་རེད། པ་སི་ཝར་ཌི་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ག་རེ་ལབ་པ་ཡིན་ན། ལྟར་བ་ཅིག་ཨེཊ་ལབ་ཡ་འདྲ་བོ་དང་ཡང་ན་ཨ་འདྲའི་པར་སེན་ཊེཇ་གི་བརྒྱ་ཆ་གི་དེ་འདྲའི་འདྲ་བོ་དང་དེ་མ་འདྲ་བ་དེ་འདྲའི་ལྟ་ཡོང་དུས་རྒྱུ་ཤོར་བ་འོ་དེ་འདྲའི་བླུགས་དགོས་པ་རེད། འོ་འདི་པ་སི་ཝར་ཌི་བླུགས་ཚར་བ་དང་འདི་ནང་ལ་འདི་ལྟ་རྒྱ་རེད། རི་པོར་ཊི། ད་འདི་ནང་དྲི་བ་ག་རེ་ཟེར་ན་ཁྱོད་རང་གི་ཨ་ནི་མི་ཟེར་གི་ད་འདི་འདྲའི་འདྲ་བོ་ཞིག་འདི་ག་བ་ཡིན་ན་འདི་གང་ག་གདམ་དགོས་པ་རེད། འདི་ལ་བར་བ། ད་འདི་ལས་དྲི་བ་འདྲ་མི་འདྲ་སླེབས་ཀྱི་རེད་བ། ཁ་གསུམ་འདྲ་བོ་ཞིག་ད། ལ་འདི་བླུགས་ཚར་ལ་ཚོད་ཁྱོད་ཀྱིས་འདི་ཝེ་རི་ཕའི་ལབ་ར། འདི་བྱས་ན་ཁོ་ད་ལྟ་འགྲིག་སོང་། སག་སེ་སི་ཆགས། ད་འདི་ཁ་ཕྱོགས་བཟོ་ཚར་བ། ཁ་ཕྱོགས་བཟོ་ཚར་རེད། ཡིན་པ་ཡིན་ན་ཁྱོད་རང་ལ་ཨ་ནི་འདི་ཞིག་སླེབས་རེད། ཨི་མེལ་ནང་ལོགས་ལ། ཨ་འདུག་ཅན་ཕ་གི་ཨི་མེལ་ཁ་ཕྱོགས་སྒང་ལ་ཅིག་སླེབས་ཀྱི་རེད། ལིང་ཀི་ཞིག་སླེབས་ཀྱི་རེད། དེ་ནས་ད་དེ་སྐོར་འགྲེལ་བཤད་རྒྱག་མི་དགོས་ཅེས་ཨ་མི་དགོས་ཀྱི་ཡོད་མ་རེད། དེ་ནས་ད་གིན་ནང་བཞིན་བྱས་ནས་ཀྱི་ཡོང་རྒྱུ། ད་གང་ག་བཟོ་ཚར་དུས་ཙམ་པ་མགོ་ལ་བཞི་ཅི། འདི་ནང་ལོགས་ལ་ཨི་མེལ་ཁ་ཕྱོགས་སླེབས་རོགས། ཁ་ཕྱོགས་བཟོ་ཚར་ནང་ཚུད་པར་པ་སི་ཝར་ཌི་ཁྱེར་ཤོག་ལབ་སླེབས། ཡིན་དུས། རྡོ་རྗེ་པ་སི་ཝར་ཌི་སླེབས་རོགས། སའིན་ཨིན་བྱས། ཁྱེད་རང་ཚོ་དེ་ནང་ལ་འཛུལ་ཚར་ར། ནང་ལ་འཛུལ་ཚར་རེད། ཨོ། རྒྱལ་ལོ་གཅིག་དེ་འདྲ་རེད། དེ་འདྲ་བྱས་ནས་འགྲོ་ཡ་གཅིག་རེད། ཀམ་པུ་ཊར་ཞིག་ཕར་ལས་བྱས་ནས་གཞན་པ་བཟོ་རྒྱུ་ཞིག་ཚིག་ཁྱེར་ནས་བེད་སྤྱོད་བཏང་བ་ཡིན་ན། ད་འགྲོ་སྟངས་འདྲ་དུ་ཁག་གཉིས་ཡོད་རེད། སྐད་ཆ་ཁོ་རང་སྒོ་ཕྱེ་ཕྱེ་བ་བྱས་ཝིན་ཌོ་ནང་ཕྱེ། 3D ཝེར་ཧའུ་སི་ནང་ཕྱེ། དེ་བྱས་པ་ཡིན་ན་འདི་ཁ་ཕྱེ་བྱས་འདུག་དེ། ད་གིན་ནང་ལ་ནང་འཛུལ་བྱས་ཚར་བ་བྱས། ད་དེའི་སྒང་ལ་འགྲོ་དུས་ཙམ་པ་ལ། ཨ་ནི། ད་སོ་སོ་སྐད་ལུགས་བཤད་རྒྱུ་དེ་གས་དེ་འདི་ཡོད་རེད། ད་ག་ད་དེ་ངས་རེ་རྒྱག་མི་དགོས་བྱས། ད་འདི་ངས་ཁོ་རང་རང་ལ་འགྲོ། འདུག་སེ་བྱས། དེ་ནང་ལ་ཀམ་པུ་ཊར། COMPUTER ཀམ་པུ་ཊར་འདུག་སེ་བྱས། ཀམ་པུ་ཊར་ལ་ཕྱིན་ནས་ད་རྩིས་སྟངས་ཤིག་ཡོད་རེད་བ། རྩིས་སྟངས་ཁག་ཁ་ཤས་ཤིག་ཡོད་རེད། ད་འདི་ནང་ལ་ཡག་རག་རེད་མོ། འདི་ནང་ལ་སོ་སོའི་བཟོ་ཉིད་ཀྱི་མིང་གང་ཉིད་ག་ཕར་བཙལ་ཡོད་རེད། ད་འདྲ་མི་འདྲ་བཙལ་ཡོད་རེད་དེ། དེ་རྗེས། ད་དཔེར་ན་ང་འདི་ཀམ་པུ་ཊར་འདི་ནང་ཕྱིན་པ་ཡིན་ན་འདི་ཁོ་རང་རང་མཉེན་ཆས་ཁོ་རང་ཁ་ཕྱེ་ནས་ཀྱི་ཀམ་པུ་ཊར་རྩིས་ཁང་འགྲོ་ན་ཀམ་པུ་ཊར་དེ་ཚོ་ཉུང་བ་མ་གཏོགས་རག་གི་མ་རེད། ད་རྩིས་སྟངས་གཉིས་ཡོད་རེད། རྩིས་སྟངས་གཞན་པ་གཅིག་དེ་ག་རེ་རེད་ལབ་ན། ནམ་རྒྱུན་གྱི་ནང་བཞིན་བྱས་ནས་ང་ཚོ་ད་ལྟ་འདི་ཡོད་ར། བྷ་རའོ་ཟར་ནམ་རྒྱུན་ང་ཚོ་གུ་གལ་ནང་འཛུལ་ཡ་ནང་བཞིན་འདུག་སེ་ཁ་ཕྱེ། འདི་ན་ད་གིན་ངས་གོང་འགྲེལ་བཤད་རྒྱག་ཚར་བ་བྱས། ཨ་ནི་འདི་ཁ་ཕྱེ་བཞིན་འདུག་ནམ་རྒྱུན་ང་ཚོ་ཨིན་ཊར་ནེཊ་ཁ་ཕྱེ་ས་ཞིག་ཡོད་རེད་བ། འདི་ནང་ཕྱིན། འདི་ནང་ལ་ཀམ་པུ་ཊར་ལ་ནི་ཀམ་པུ་ཊར་མང་རག་རེད། ད་དེ་དཔེ་མང་པོ་རག་ད། ད་ད་གིན་དེ་ནང་ལ་འདྲ་མི་འདྲ་དེ་སོ་སོ་གདམ་ག་མང་རག་ད། ཁོ་རང་རང་གི་མཉེན་ཆས་ཞིག་ར། སྐད་ཆ་ཁོ་རང་རང་ནང་ཉིད་ཕར་འཛུལ་ནས་ཀྱི་ཀམ་པུ་ཊར་རྒྱག་པ་ན་དེ་མང་པོ་ཞེ་དྲག་རག་མི་འདུག་འོ་འདི་ཁྱད་པར་ཡོད་རེད། འདི་ཁྱད་པར་ཡོད་དུས་ཙ་ལ་ནི་ང་ཚོ་ད་ལྟ་བྷ་རའོ་ཟར་ལས་ར། བྷ་རའོ་ཟར་ཁོ་རང་རང་ནང་ཉིད་དུ་རྩིས་ཁང་བྱས་ན་ཀམ་པུ་ཊར་ཡོད་རེད། ད་འདུག་སེ་ལྟར་བ་སོ་སོ་ལ་དགོས་ཡ་དེ་ཡིན། འདི་གང་ཚ་ད་མི་གཞན་པ་གི་དེ་འདྲ་གི་བཟོ་ནས་ཡར་བླུགས་བྱེད་རྒྱུ་རེད། ད་འདི་ནས་སོ་སོ་ནང་འགྲོ་ཡ་འདྲ་བོ་དེ་འདྲ་འདུག་མི་འདུག་ད་འདི་ཀམ་པུ་ཊར་གཅིག་པོ་མ་རེད། ཅ་ལག་ག་རེ་ཡིན་ན་འདུག་སེ་མང་པོ་བཟོ་ས་རྒྱུ་ལ་ནི་ཕར་ལས་མང་པོ་བྱས་ཡོད་རེད། ད་ཡིན་པ་ཡིན་ན་འདི་ནི་རྐྱེན་གཅིག་ག་རེ་ཡོད་རེད་ཟེར་ན། སོ་སོ་ལ་དགོས་ཡ་གི་ཚད་གཞི་ད་ལྟ་བསྡད་ཡོད་པ་མ་རེད། འོ་དེའི་ཚད་གཞི་བཟོ་རྒྱུ་སོ་སོ་ལྟ་དགོས་ཡ་གལ་ཆེན་པོ་རེད། འོ་དེ་རེད། ད་དཔེར་ན་ང་ལ་ཀམ་པུ་ཊར་ཞིག་ངས་ཕར་ལས་ཅིག་ཡིན་ལབ་པ་ཡིན་ན་ང་ལ་ཅིག་དགོས་ཡ་ཤོར་བ། ཨ་འདྲ་འདྲ་བོ་ཞིག་ར། འདུག་བྱས་ནས་ཌའུན་ལོཌ་ལེན་ནས་བྱས་ནས་ད་སོ་སོ་གདམ་ག་བྱེད། སོ་སོ་གི་མི་སྒེར་མཉེན་ཆས་བེད་སྤྱོད་བཏང་དེ་འདི་སྐད་ཆ་དེ་རེད། 2018 19 20 21 ག་རེ་ཡིན་ནའི་ད་སོ་སོ་དགོས་ཡ་ཤོར་བ་འདི་བེད་སྤྱོད་བཏང་། འདི་ཕར་ལས་བྱེད་དགོས་རེད། འདི་ཕར་ལས་བྱས་འདི་ལས་ཚར་སོང་དེ། འདི་མི་སྒེར་ནང་བཞིན་ང་ཚོ་ཌའུན་ལོཌ་ཡོད་ར། ཀམ་པུ་ཊར་ནང་ལ་གི་ཌའུན་ལོཌ་ནང་ཕྱིན། ཀམ་པུ་ཊར་དེ་ལས་ཚར་དོ། ད་འདུག་ཟེར་ནས་ཌ་བལ་ཀི་ལིག་བྱས་ཁ་ཡར་ཕྱེ་ར། ཀམ་པུ་ཊར་དེ་ག་འདྲ་རེད་ཤེས་ར། ནང་འགྲོ་གི་འདུག་མི་འདུག་འདི་རེད་ད། ད་འདི་སྤོ་ཁོ་ར་རྒྱན་དུ་སྟ་འདི་ང་ལ་དགོས་ཡ་འདི་ངས་བེད་སྤྱོད་བཏང་ན་འགྲིག་ས་རེད་འགྲིག་ས་མ་རེད། ཨེ་ཌིཊ། ཀོ་པི། འདི་པར་ག་རྒྱ་ནང་ཡིག་ད་ངས་གཞན་པ་ཞིག་ཁ་ཕྱེ་ཡོད་པ། འདི་ནང་ལ་བཞག་དགོས་རེད་པ། དེ་ནང་ལ་མུག་པ་ཞིག་འདི་ནང་བཞག་དགོས་རེད་པ། དེ་ནང་ལ་པེ་སི་ཊི་བྱས། འདི་ལས་ཚར་སོང་། ད་འདི་གུ་རུབ་གཅིག་རེད་དེ་ལ། གུ་རུབ་གཅིག་ཡིན་དུས་ཙམ་པ་ལ་ཁ་ཚོན་འགྲེལ་བཤད་རྒྱག་ས་འདུག་བྱས་ནས་རའིཊ་ཀི་ལིག་བྱས་ཨེགས་པི་ལོ་ཌི་བྱས། དེ་བྱས་ད་ངས་འདི་ནང་སི་པི་ཀར། Themes Picker དེ་ང་ལ་མི་དགོས། ད་ང་ལ་དགོས་ཡ་དེ་ག་རེ་དགོས་རེད། འདི་གཅིག་དགོས་རེད། འདི་གཅིག་ཡག་པོ་བདམས་དགོས་རེད་ད། འདི་འདུག་ཅེས་ཡོང་རྒྱུ་གུ་རུ་པ་བཟོ། ཁོ་རང་གཅིག་བཟོ་ར། ད་འདི་ང་ཚོ་འདི་མུབ་ཡོད་ར། མུབ་འདི་ཚོ་ངས་འགྲེལ་བཤད་རྒྱག་ཚར་ཡིན་ཙང་ངས་ཤོར་ཀཊ་ནང་འགྲོ་བཞག་ཡིན། དེ་ངས་དེ་ཚུར་བཞག་དེ་ཚེ་ཚད་གཞི་དེ་ད་ལྟ་བསྡད་ཡོད་མི་འདུག་སྤྱིར་བཏང་ང་ཚོ་ནི་ཕལ་ཆེར་ཆེན་པོ་འདི་འདྲ་རང་ཡོད་མ་རེད། དེ་བྱུང་དེ་ཚད་གཞི་ད་ཡིན་པས་ནས་ང་ཚད་གཞི་ཏག་ཏག་བཞག་ན་འགྲིག་ད་ངས་ཀྱི་བཞག་སྟངས་དེ་ངས་འགྲེལ་བཤད་རྒྱག་ཚར་མ་ཆུར་བཏང་ངེས་ད། དེ་ཚོ་མ་ཆུར་བཏང་བཞག་འགྲིག་རེད། སི་པི་ཡུ་དེ་ད་ཆུང་ཆུང་དུ་འདྲ་མི་འདྲ་ཡོད་རེད་བ། ད་ཡིན་ནི་དེ་ལྟ་ཡི་རེད། འདུག་སེ་སི་པི་ཡུ་དེ་བྱ་ཡ་བྱས། ད་ད་ནི་ཅིག་ད་ང་ལ་ག་རེ་དགོས་པ་རེད། ཀི་བོརྜ། ཀི་བོརྜ་ཁོ་རང་རང་འདུག་སེ་གུ་རུབ་ཅིག་བཟོ། ད་འདུག་སེ་ཞིག་འདི་བར་བཞག་རོགས། ཨ་ནི་མུབ་ཧ་གོ་རོགས། ཤོར་ཀཊ་འདྲ་ཡི། མུབ་བྱས་འདི་བར་བཞག་ད་དེ་ཚད་གཞི་ཕར་ཚུར་བསྒྱུར་གྱི་ན་གང་ག་བསྒྱུར་ཡོད་ད། འདུག་སེ་བྱས། ད་གཉིས་པ་དེ། དེ་ཕར་ཚུར་སྐོར་ར་རྒྱག་དེ་ཧ་གོ་ར་ངས་ཤོར་ཀཊ་བྱས་ནས་ཨོ་རེད། འདི་གཅིག་བྱས། ཨ་ནི་ད་ལྟ་འདི་གཉིས་ཚུར་དེ་རྒྱག་དགོས་དེ་ག་སེ་མའུ་སི་དེ་བཞག་ར། ད་གི་འདི་བཟོ་ཡས་དེ་ད་ག་ཟེ་རི་མོ་བཟོ་བདེ་བ་མ་གཏོགས་ནམ་རྒྱུན་སོ་སོ་གི་དེ་འདྲ་འཆར་གཞི་དེ་འདྲ་བཏིང་བ་ཡིན་ན་བེད་སྤྱོད་དེ་འདྲ་བཏང་ཡས་ཡོད་རེད་ཟེར། གཙོ་བོ་དེ་འདྲ་ཞིག་རྒྱག་པ་རི་མོ་འདྲ་མི་འདྲ་གཉིས་གཅིག་བཟོ་ཡས་གཅིག་པུ་མ་རེད་ར། འདི་ག་རེ་ཟེར་ན་ཆ་ཚང་ཡས་འབྲི་ཨ་ནི་སོ་སོ་གི་ཅིག་བྱས་ཡོད་རེད་བ། ད་འཆར་གཞི་དེ་ཡས་ལ། དེ་སི་པི་ཀར་དེ་གཅིག་དེ་གུ་རུབ་ཅིག་བཟོ། དེ་ཐོག་ཁ་དེ་སི་པི་ཀར་གཅིག་དེ་ཐོག་ཁ་གཅིག་མ་གཏོགས་དགོས་མ་རེད། གཞན་པ་གཉིས་གཅིག་ཀོ་པི་རྒྱག་བྱས་འགྲོ་བ་རེད། གཉིས་དེ་འདྲ་བཞག་དགོས་ན། ད་འདི་འདི་ཡང་དུ་གུ་རུབ་ཅིག་བཟོ། མུབ་བྱས། འདི་ལྟ་བ་བཞག་ཡིན། ད་འདི་དཔེ་ཆེན་པོ་འདུག་ཨ་མ་ཆུང་བཏང་གི་ད། འདི་དཀྱིལ་མ་འདི་འདི་འགྲོ་ནས་སྤྱི་ཡོངས་ཀྱི་ཆུང་འགྲོ་བར་དེ་སུ་འདུག་སེ་བྱས། ད་འདི་དབྱིན་ཇི་ག་ཚོད་བཞག་མ་བཞག་ཚེ་ངས་ཚེ་རེ་རྒྱག་གི་མེད། རིང་པོ་ཆགས་འགྲོ་ར། གལ་སྲིད་ཡང་སོ་སོ་གི་དེ་འདྲ་ཆུང་ཆུང་དུ་ཏག་ཏག་བཟོ་དགོས་ན་ད་ཡ། འདི་འདི་གི་སུན་ཕར་ཚུར་ཁྱེར་ཚེ་ཨོན་ཕེ་སི་ལ་དེ་ཙམ་པ་མི་གི་ཏག་ཏག་བཞག་ཡོད་སྐད་ཆ་རེད། དེ་ནས་རྒྱ་ལ་ཕར་དེ་སྟེར་དགོས་ད། མུབ། རྒྱ་ལོ་ཚེ་ད་ལྟ་དེ་ཡུལ་དེ་ད་ལྟ་ཚེ་དེ་སྟེ་ནས་འགྲོ་ཡུལ་དེ་ག་འདྲ་ཡི་ཁྱད་པར་ཡོད་མ་རེད་འདུག་སེ་བྱས། ད་སི་པི་ཀར་དོ་སི་པི་ཀར་དེ་ཡ་དེ་ཆེར་བཏང་གི་ད། འདུག་སེ་དེ་ཆེར་བཏང་། སི་པི་ཀར་དེ་ངས་འདུག་ཅིག་གི་འདི་བ་བཞག་ཡིན་ཆེ་དྲགས་སོང་མ་ཆུང་དང་། འདི་ཕར་བཞག་ན་མ་འདུག་ཕར་བཞག་དེ་ཚེ་མུབ་བེད་སྤྱོད་དང་། དེ་བྱས་འདི་སི་པི་ཀར་མེད་འདི་བར་བཞག་ནས་འགྲིག་ད། དེ་གང་ལ་ང་གཞན་པ་བཞག་ཡིན། འདི་སི་པི་ཀར་གཅིག་བྱས། ང་འདི་འདྲ་བ་བཞག་བྱས། ད་མའུ་སི་དེ་ག་བ་བཞག་བཞག་ད་ག་འདི་གཅིག་པར་ད་མི་ཤེས་སྐད་མི་འདུག་མའུ་སི་འོ་ཚིག་གི་འདི་གང་འདི་བ་བཞག་བཞག་འགྲིག་ད་ག་འདི་ད་ཚོད་དེ་ཟེར་བ། འོ་འདི་བ་ལ་ད་ཕ་ཅི་བྱེད་ཆོག་ར། འོ་འདི་གཅིག་བྱས། ད་ད་ནང་བཞིན་གྱི་ད་འདི་སྒང་ལ་དེབ་ཁ་ཤས་བཞག་ཡིན་དེ་ར། དེབ་བཞག་ཡིན་ན་འདི་ན་ཅི། འདི་ན་ལ་བུག་དེབ་ག་རེ་བཞག་ཡིན་པ་དེ་ཨིན་ཇི་འདྲ་བ་དེ་འདྲ་དེབ་བཞག་འདུག་སེ་ཕར་སླེབས་བྱས། འོ་ཡ་འདུག་སེ་ཁ་ཕྱེ་ར། གཅིག་པ་རེད། ཕ་གི་འདི་ན་ཡོད་རེད། ཌའུན་ལོཌ་ཁ་ཕྱེ་ཚར་སོང་། ད་དེབ་འདི་འདི་ལ་ཡང་ལྟ་ཡ་ཅིག་ག་རེ་ཡོད་ཟེར་ན། ཁ་ཤས་ཁ་ཤས་ཀྱིས་བཟོ་དུས་ཙམ་པ་ལ་ད་ག་ཚོད་པར་བཞག་ནས་ཡོད་ར། པར་གཅིག་པུ་འདུག་བཞག་བཞིན་ཡོད་ར། ང་དེ་ཙམ་པ་3D་ཆགས་ཡ་མ་རེད། 3D་ཕ་གི་རྒྱབ་ལ་འདུག་རྒྱབ་ལ་འདུག་དེ་དེ་མོ། ཨེགས་པོར་བྱས། འདི་རེད་བ། ད་འདི་3D་དངོས་གནས་རེད་དོ། དེབ་དངོས་གནས་རེད་དོ། ད་ཨ་འདི་འདྲ་བོ་ཀོ་པི་རྒྱག་འགྲོ་གི་རེད། འདི་ཀོ་པི་བྱས། ཨ་ནི་འདི་ན་ཅི། པེ་སི་བྱས། འདི་ལས་ཚ། འདྲ་བོ་བྱས། འདི་འདུག་བྱས་ནས་གུ་རུབ་ཅིག་བཟོ་ར། ཆེ་ཆུང་ག་ཚད་བཞག་ས་རེད་ར། འདི་སྐྲ་བོ་བཟོ་ནས་བཟོས་ཡོད་ར་བ། འདི་ནས་ཆུང་བ་བཟོ་དགོས་ན། ད་ག་འདྲ་འདུག་བྱས་ཁྱེར་ར། འདུག་བཞག་ཨ་ནི་མ་ཆུར་བཏང་འདྲ་རེད། ད་འདི་ད་སྙིང་རྗེ་པོ་གཅིག་པོ་གི་དོན་དག་གི་ཞིག་དེ་བར་ད་ཡང་ཚད་གཞི་ཏག་ཏག་བཞག་དགོས་འདུག་ན་ཡང་བཟོ་དགོས་ཞུ་རུ་མ་གཏོགས་ཅིག་གི་འདི་ཏག་ཏག་བསྡད་ཀྱི་མ་རེད། འདི་ད་ཨ་ཙི་དཔེ་དེ་འདྲ་བོ་ཞིག་ད་ག་འདྲ་ངས་ཀྱི་ད་ལྟ་གར་བྱོས་ཟིན་ཚད་གཞི་གཙོ་བོ་བྱས་ནས་ལབ་དགོས་པ་མ་རེད། ངས་ལབ་ཡ་དེ་ག་རེ་ལབ་པ་ཟེར་ན། ཝེར་ཧའུ་སི་ལབ་ཡ་དེ་ག་འདྲས་བེད་སྤྱོད་གཏང་དགོས་ཡོད་མེད། འོ་དེ་བརྒྱུད་ནས་ཀྱི་ད་ཅ་ལག་ཟེར་བ་རེད་པས། དེ་ཚོ་ག་རེ་ག་རེ་རག་ཡོད་མེད་ཤོད་ར། འོ་དེ་གཙོ་བོ་ཞིག་དེ་བ་ར་དེ་བྱས་ནས། འདི་ཚུར་དེ། ད་དེ་དུས་ཚོད་བྱས། ད་གཅིག་པ་རེད། ཀོ་པི་པེ་སི་འདྲ་རེད། འདུག་བྱས། ད་དེ་ན་དེབ། ད་དེ་དེབ་དེ་ངས་ད་ས་དེ་རིང་པོ་མ་ཡིན་གཅིག་པ་གཅིག་པ་དེ་འདྲའི་དགོས་ན་ཡང་ལེན་ཆོག་ར། འདི་ན་ཅི། དེབ་སོ་སོ་གི་ག་གི་ནང་འདྲ་བོ་ག་རེ་ཡིན་ན་ད་འདི་འདམ་ཆོག་རེད། རེ་བཞིན་རེ་བཞིན་རྒྱག་མི་དགོས་པ་ཅིག་ད་གཅིག་པ་རེད་བ། དེ་བྱས། ད་ནི་ཅིག་བ་དེ་ནང་ལ་ངས་ཕའིལ་འདྲ་བོ་དེ་འདྲའི་ཨོ་ཕིས་གི། OFFICE། ག་རེ། CE ཨོ་ཕིས། ཨ་ནི་ཕའིལ། ཨོ་ཕིས་གི་ཕའིལ་འདྲ་བོ་དེ་འདྲ་ཡིན་ན། དེ་དེ་དོ། དེ་འདྲ་འདྲ་བོ་ཞིག་ལས་ནི་ད་ངས་པེན་སིལ་དེ། མི་ཤེས་ཚར་བྱས། ད་འདི་ལ་ག་རེ་ཟེར་ན་འདི་གི་ནང་ལ་ལ་ཡིན་རྒྱུ་གི་ད། འདི་ཆུང་ཆུང་དེ་MB་50གི་སྒང་ལ་ཡ་ཡི་ནང་བཞིན་བྱེད་ཐུབ་མ་རེད། MB་50གི་བར་ལ་རྐྱང་རྐྱང་རེད། ད་འདི་ནང་གི་གང་འཚམ་དགོས་པ་ཅན་གཅིག་གིན་འགྲོ་ནས་འགྲོ་བ་རེད། གཅིག་དེ་ཀོ་པི་བྱས། ཨི་རེ་པེ་སི་བྱས། མུབ་ཧ་གི་འདི་གར་གྱི་ནང་ལ་རྒྱག་དགོས་ད། དེ་ཕ་ཁ་ལོག་ར། བྱས། མུབ་བྱས། ད་འདུག་སེ་མ་ཆུར་བཏང་བྱས། ད་འདུག་སེ་ནས་ཀོ་པི་པེ་སི། ད་ག་ན་འདུག་སེ་ནས་ད་ཡིག་ཆ་བརྩི་ཡ་འདྲ་བོ་འདུག་སེ་ཤོག་རེད། ཡིག་ཆ་བརྩི་ཡ་ཟེར་རེད། ད་ཨོ་ཕིས་གི་དེ་ཅི་ཡོད་རེད་བ། ད་བརྩི་འདྲ་བོ། དེ་འདྲ་འདྲ་བོ་བྱས་ཡོད་རེད། ད་ད་ནང་བཞིན་གྱི་འདི་ནང་གཅིག་གཞན་པ་གཅིག་ག་རེ་ཡོད་ལབ་ན། ད་ག་རེ་ཡིན་ན་བ་ལས་བྱས་པ་ན། རྒྱ་ཇོ་རེད། ད་ནང་བཞིན་གྱི་ད་གོས་ད་རིས་ཏོ་པ་ཞིག་ཡོད་རེད་བ། ད་ག་རེ་ཡིན་ན་འདི་མ་བ་ལས་བྱས་ཡོད་རེད། བཟོ་ཚར་རྒྱུ་དེ་འདྲ། ད་ཚད་གཞི་དེ་གི་ད་ལྟ་འགྲིག་འདུག་མི་འདུག་ཡ་གཅིག་དེ་གཉིས་ཀྱི་དཀའ་ལས་ཁག་པོ་རེད། ཡང་འདི་ནང་ལ་གཉིས་ཀྱི་ཡང་བློ་སྐྱེད་མང་པོ་རག་ཡོད་རེད། ཨའི་ཌི་ཡ་རག་ཡ་མང་པོ་ཡོད་རེད། ད་སོ་སོ་གི་དཔེར་ན་ཀོམ་པུ་ཊར་གྱི་བཞག་ས་གི་རྒྱ་ཁྱོན་ཞིག་བཟོ་དགོས་འདུག་ན། ཨ་ནི་ UTR ཨ་ནི་ཌེ་སི་ཀི་ དོ་དེ་འདྲ་མི་འདྲ། ད་འདི་རེད། ད་དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི། ག་འདྲ་རེད་ཤག་ཡང་ལྟ་ཡ་ཡིན་ན་ལྟ་སྟངས་དེ་ཡོད་རེད་བ། འདི་འདྲ་བོ་ཆ་བཞག་འདུག་སེ་བྱས། ཨ་ནི་འདུག་སེ་ནི་see more ལབ་ཡ་དེ། དེ་ལས་མང་བ་འདྲ་བོ་ཞིག་ལྟ་ཡ་ལབ་དགོས་ར། དེ་3D མོ་ཌེལ་འདི་ན་བྱས། འདུག་སེ་ཏོག་ཙམ་སྒུག་གི་བཅུག་ར། ཕར་ལས་མ་བྱེད་ངེས་ད་ག་འདྲ་འདི་ག་འདྲ་ཡོད་མེད་ལྟ་ཡ་ཤོར་བ། ཏོག་ཙམ་སྒུག་པ་ཡིན་ན། ཀམ་པུ་ཊར་ཁོ་རང་ནང་ལོགས་ལ་སི་ཀེ་ཆ་གི་མཉེན་ཆས་དེ་མེད་པ་ཡིན་ནའི་ཡང་། ཨིན་ཊར་ནེཊ་གི་འདུག་སེ་ལྟ་ཡ་ཡོད་རེད། འདུག་སེ་སྐོར་ར་རྒྱག་རོགས། འདི་ལྟ་ཡ། ག་འདྲའི་འདྲ་བོ་ཞིག་རེད་ཤག་འདི་ནོར་འདྲ་བོ་འདུག་མི་འདུག་འདི་ནང་ནས་ཚུར་ལ་ཡ། གཡས་གཡོན་འདི་རྒྱབ་ག་འདྲ་ག་འདྲ་ཡོད་མེད་ཤོད་རོགས། དེ་གའི་ཆ་ཚང་འདུག་ཡོད་རེད། ཚུར་ཆེན་པོ་བཟོ་ཡ་ཤོད་རོགས། ཛུམ་བཟོ་ཡ་དང་ཕར་རྒྱང་ཡ་དང་དེ་ཚོ་ཡོད་རེད། འོ་དེ་གའི་དེ་འདུག་བྱས་ནས་ཡང་ནས་ལྟ་ཡ་ཡོད་རེད། ད་འདི་ནང་ལོགས་ལ་དཔེར་ན་ཆ་བཞག་ན་འདི་ཚད་གཞི་འདྲ་བོ་བྱས་ཤིང་ག་རེ་ག་རེ་བེད་སྤྱོད་བཏང་ཡོད། མེ་ཊི་རི་ཡལ་ག་རེ་བེད་སྤྱོད་བཏང་ཡོད་མེད་ལབ་ཡ་ཤོད་རོགས། དེ་ཚོ་འདི་ནང་ལྟ་ཡ་ཡོད་རེད། ད་ལྟ་ཚོ་མི་གསལ། འདི་ལ་MB ག་ཚོད་འདུག་ག་དུས་བཟོ་རྒྱུ་རེད་ཤག་དེ་གའི་དེ་གཅིག་འདུག་ལྟ་ཡ་ཡོད་རེད། འདི་གཅིག་རེད། འདི་གི་ལ་ཡ་ཆེ། ད་ད་ནང་བཞིན་གྱི། འདི་ནང་ལོགས་ལ། སོ་སོ་ང་གཉིས་ཀྱིས་ཡ་ནང་ཡ་བླུགས་པ་ཡིན་ན་བླུགས་ཡ་ཡོད་རེད་ད་ཡ། ད་གིན་གོང་ལ་ཡ་ནང་བཞིན་ཅིག་My Content འདི་ནང་ཅིག་དཔེར་ན་འདི་གའི་འདི་ངས་བཟོ་ནས་བླུགས་ཤིང་རྒྱུ་བྲིས་རེད། ཨ་འདྲ་འདྲ་བོ་བྱས་ནས་ཡ་ནང་བཞིན་བྱས་ནས་བྱས་ཡོད་རེད། ནང་བཞིན་བྱེད་ཐུབ་ག་རེ་ཟེར་ན་འདི་འདི་འདི་མགོ་ལ་ནས། འདི་ནང་ལ་བྷ་རའུ་ཛི་འདི་ནང་ཅིག་ཨ་ནི་དཔེར་ན་ཨ་འདྲ་འདྲ་བོ་ཞིག་འདུག་ལས། ཨ་ནི་ཨོ་པན་བྱས། ད་འདི་ནང་ལ་མིང་ག་རེ་བཏགས་ཡིན་པ་འགྲེལ་བཤད་ག་རེ་རྒྱག་ཡིན་པ་འདི་གའི་རྒྱག་ནས་ཨ་ནི་ཨབ་ལོཌ་བྱས་ནས་ཨབ་ལོཌ་བྱས་ནས་ཡང་ནང་བཞིན་བྱས་ཤོར་བ་དེ་རེད། ད་3D ཝེར་ཧའུ་སི་དེ་ངས་བཟོ་བཞིན་ཡོད་དེ་དཔེར་ན་ཆ་བཞག་ངས་ཁ་ཆུང་ངོས་ནས་བཟོ་བཞིན་ཡོད་ཤོར་བ། མིང་ཁོ་རང་བྲིས་ནས་རྩིས་སྟངས་ཤིག་དང་ཡང་། བརྗོད་ང་ཉལ་ལུགས་ཤེས་ར་དེའི་མིང་ངོ་ཉིད་རྩིས་སྟངས་ཁག་གཉིས་ཡོད་རེད། འདི། ངེད་ཀྱི་མིང་ག་ག་ནོར་བུ་ལ་ལས་དེ་དོ། དེ་གི་དེ་ཡ་ལུགས་ཤེས་ཀྱི་རོང་འདུག་བྱས་ནས་རྩིས་ནས་རྩིས་ཡོད་རེད། འོ་དེ་འདྲ་ཞིག་རེད། ད་དེ་ནང་ལ་ལ་གཙོ་བོ་དེ་ད་སོ་སོ་གི་དགོས་ཡ་གི་ག་རེ་བཞག་པ་ཡིན་ནའི་ད་འདུག་བྱས་ནས་བཞག་ཡ་ཡོད་རེད། ད་འདི་ག་ལ་དཔེར་ན་མེ་ཏོག་འདྲ་བོ་ཞིག་བཞག་པ་ཡིན་ན། ངས་འདི་ག་ལ་མེ་ཏོག་བུམ་པ་འདྲ་བོ་ཡིན་རྒྱུ་ཞིག་བཞག་པ་ཡིན་ན། འདི་ན་ཅིག་POT པོ་འདྲ་བོ་ཞིག་བྲིས་དང་ནི་བོར་ན་ཡིན་རྒྱུ་མེ་ཏོག་འདྲ་མི་འདྲ་དེ་ཡིན་དོ། ད་འདི་ལ་ད་སོ་སོ་གི་དགོས་ཡ་ཤོར་བ་དཔེར་ན་ངས་འདི་འདྲ་བོ་ཞིག་ཕར་ལ་ཅིག་ཡིན། ཁ་ཆེ། ཀོ་བི་ཅན། ཨེ་ཌིཊ་པེ་སི་ཊི་བྱས། དེ་ནི་ཆུང་ཆུང་ཞེ་པོ་ཅིག་རེད་ད། འདུག་སེ་ཆེར་བཏང་། འདུག་སེ་ཆེར་བཏང་། མུབ་ཀི། ཆེ་ཆེ་དྲགས་སོང་། ཆེ་དྲགས་ཙམ་པ་འདུག་སེ་བཅུག་དང་། ཚུར་དེ་མུབ་བྱས། དེ་འདྲ་འདྲ་བོ་ཤ། ད་འདི་ནས་ད་དེ་གི་བུམ་པ་དེ་རྫ་མ་འདྲ་བོ་རེད། ད་དེ་ཚོ་ཡང་འགྱུར་བ་བཏང་ཡོད་རེད། ད་ཌ་བལ་ཀི་ལིག་བྱས། ཌ་བལ་ཀི་ལིག་བྱས། ག་རེ་ཟེར་ན་གུ་རུབ་མང་པོ་ཆགས་བསྡད་ཡོད་ར། འདི་ཡང་འགྱུར་བ་བཏང་ཆོག་རེད་ད། མེ་ཊི་རི་ཡལ་ནང་ཕྱིན། མེ་ཊི་རི་ཡལ་ནང་ལ་ཨ་ནི་ག་རེ་ཟེར་ན་འགྲིག་འདུག་ད་དཔེར་ན་དཀར་པོ་འདྲ་བོ་ཞིག་ཀ་ལར་གཞན་པ་ཞིག་འདུག་སེ་བྱས། རའིཊ་ཀི་ལིག་བྱས་ཀི་ལོ་སི། ད་འདུག་སེ་བྱས་ནས་ག་རེ་འདུག་ འདི་ཡར་རིང་པོ་འདྲ་བོ་ཞིག་བཟོ་དགོས་ན། ག་ས། ཅི། དཀྱིལ་མ་དེ་དེ་བར་དུ། ད་འདུག་སེ་བྱས། ད་དེ་ཡི་དཔེ་མཚོན་རེད། ག་རེ་ཟེར་ན། དེ་གི་ད་འདྲ་མི་འདྲ་བཟོ་ཆོག་རེད། རྒྱ་ཅོ་ཅིག་ཆ་བཞག་པ་ཡིན་ན་འདུག་སེ་རེད། དེ་ནས་གཞན་པ་ད་ཁང་པ་རེད། ཤ་རེད། ད་ག་རེ་ལེན་ན་ཡང་ཌེ་ཀོ་རེ་ཤན་ལབ་ཀྱི་རེད། ད་སྒྲིག་གཤོམ་དེ་བྱས་དང་ཡང་འདི་འདྲའི་མགོ་གཉིས་ཀ་ཡང་ག་རེ་ཟེར་རེད། ད་སོ་སོ་གི་བློ་སྐྱེད་རག་ཡ་ཟེར་བ་རེད་པས། འདུག་སེ་བྱས་ཡོད་རེད། ད་ད་ལྟ་མར་ཕབ་ལེན་བྱེད་དུས་ཙམ་པ་ལ་འདི་བརྒྱུད་ནས་མར་འདུག་སེ་ཕབ་ལེན་བྱས་བཞག་པ་ཡིན་ན་ག་རེ་ཟེར་ན་གང་ཟག་དེ་བས་ཀྱི། ད་སོ་སོ་ཕབ་ལེན་བྱེད་ས་དེ་ག་པར་བྱེད་མ་ནི་འདུག་པ་རེད། ད་ང་འདྲ་ཀམ་པུ་ཊར་འདྲ་ཅིག་ཌའུན་ལོཌ་འགྲིག་བྱས་ར་འདུག་སེ་བསྡད་བསྡད་ཀྱི་རེད། ད་རྗེས་མ་འདི་གའི་དེ་ཡང་ཆ་ཚང་འདུག་སེ་སྒམ་གཅིག་ནང་བླུགས་ནས་ཉར་བཞག་པ་ཡིན་ན་ཡིན་གཅིག་མིན་གཅིག་ཨིན་ཊར་ནེޓ་མེད་པ་ཡིན་ན་ཡང་། སོ་སོ་གི་བེད་སྤྱོད་གཏང་དགོས་ཡ་ཡོད་ན་ད་ག་རང་ཁ་ཕྱེ་ནས་བེད་སྤྱོད་གཏང་ཆོག་གི་རེད། ཡང་ག་དེ་ག་དེ་ཡིན་གཅིག་མིན་གཅིག་ག་དེ་ལ་འདུག་སེ་ནས་ཀྱི་ག་རེ་ཟེར་རེད། མར་ཕབ་ལེན་བྱས་ནས་བེད་སྤྱོད་གཏང་དགོས་ཡ་ངེས་པ་ཡོད་མ་རེད། ཀམ་པུ་ཊར་ནང་ཡོད་ན་ད་ག་རང་འགྲིག་གི་རེད་པ། འོ་དེ་འདྲ་ཞིག་རེད་ད། ཡོད་དེ་མགོ་གཉིས་ད་བློ་སྐྱེད་རག་ཡ་དང་། ཡང་ཡིན་གཅིག་མིན་གཅིག་དེ་འགྲིག་གི་མི་འདུག་ན་དེ་བཟོ་བཅོས་རྒྱག་ནས་ཀྱི་རེད་པ། དེ་མགོ་གཉིས་ཀྱི་ད་སོ་སོ་ཨའི་ཌི་ཡ་ལ་ཡ་ཤོད་རེད་པ། དེ་གི་དེ་བས་ལས་ཡ་འདུག་ར། ད་ཡིན་པ་ཡིན་ནའི་ཚད་གཞི་དེ་ད་སོ་སོ་གི་འདོད་པ་ནང་བཞིན་གྱི་ཚད་གཞི་དེ་ད་ལྟ་ཡོད་མ་རེད་པ། དཔེ་ཆ་བཞག་ན་སོ་སོ་གི་ས་ཆ་ཅིག་ལ་ཡ་འདི་འདྲའི་འདྲ་བོ་ཞིག་ཅིག་བཟོ་དགོས་འདུག་ན། ཨ་ནི་ཚད་གཞི་ག་འདྲ་བཞག་ཡིན་པ་བར་དེ་ས་ཆ་ག་ཚོད་ཡོད་རེད། ད་ས་ཆ་ལ་དཔག་པའི་ཚད་གཞི་བཞག་པ་དཔེ་གལ་ཆེན་པོ་ར། འོ་དེ་འདྲ་ཡིན་དུས་ཙམ་པ་ད་རང་གིས་ཕན་མ་ཐོགས་པ་ཡིན་ནའི་འདི་ལ་ལྟ་ནས་ཡང་སོ་སོ་གི་ཚད་གཞི་ལ་དཔག་པའི་གི་སོ་སོ་གི་བཟོ་ཡ་ལ་ཡ་བློ་སྐྱེད་རག་ཡ་ཤོར་བ། འོ་དེ་འདྲ་ད་དཔེ་བེད་སྤྱོད་མང་པོ་འདུག་ཟེར། འོ་དེ་འདྲ་རེད། ད་ཕལ་ཆེར་རིང་པོ་འདྲ་བོ་ཆགས་སོང་། འོ་དེ་འདྲ་ཞིག་མ་ཉིན། ཨ་ནི་ལེ་ཚན་དྲུག་པ་དེ་མཚམས་བཞག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།